ཨ་ནི་བརྒྱུད་པ་རིམ་པ་བཞིན་དུ་ཟེར་ནས་ཨ་ནི་མར་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ལ་མར་བརྒྱུད་དེ། ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་གིས་ཨ་ནི་བརྗོད་བྱ་ཐམས་ཅད་མ་ཚང་བ་མེད་པར་བསྡུས་པའི་ཨ་ནི་བྱང་ཆུབ་ལམ་གྱི་རིམ་པ་ལམ་རིམ་ཆེན་མོ་གསུངས་ཡག་ཡིན་པ་རེད། ཨ་ལས་ལམ་རིམ་ཆེན་མོ་གི་དོན་དག་དེ་ཡང་ཨ་ནི་མར་བསྡུས་ཏེ། སྤྱི་དང་ཨ་ནི་བསྡུས་པ་བསྡུས་ནས་ཨ་ལ་དེ་ལས་ཅུང་བསྡུས་པ་དེ་ལ་བཤད་པ་གི་སྤྲོས་བཤད་དེ་ཚོ་མར་བཏོན་ནས་ཨ་ནི་བསྡུས་པ་ཅིག་ལ་ཨ་ནི་ལམ་རིམ་འབྲིང་པོ་དེ་གསུངས་པ་ཡིན་པ་རེད། རེད་བ། ཨ་ནི་འོ་ད་རྒྱས་འབྲིང་གཉིས་ཀྱི་ཡང་ཨ་ནི་སྙིང་པོ་མར་བསྡུས་ཏེ་ཨ་ནི་བས་ལག་ཏུ་ལེན་བདེ་བ། ཉམས་སུ་ལེན་བདེ་བ་གི་ཚིགས་བཅད་དུ་བསྡུས་ནས་ཨ་ནི་ཉམས་མགུར་གྱི་ཚུལ་དུ་གསུངས་པ་དེ་ལ་ལམ་རིམ་བསྡུས་དོན་བྱས་ནས་དེ་ཡིན་པ་རེད། འོ་དེ་འདྲ་བའི་ཨ་ནི་ལམ་རིམ་བསྡུས་དོན་དེ་ཨ་ནི་ད་ཚིག་ཉུང་བ་དོན་འདྲིལ་བ་དོན་གསལ་བ་འོ་བས་ལག་ཏུ་ལེན་བདེ་བ་ཡིན་ཙང་ང་རང་ཚོ་བློ་དམན་པ་རྣམས་ལ་དཔེ་མི་སྲིད་པ་ཕན་ཐོགས་ཆེན་པོ་ཡོད་པ་རེད། ཡང་ཉམས་བྱས་ན་འོ་ཡ།